རྒྱ་གར་ལྡེ་ར་ལྡུན་བཀྲ་ཤིས་འཁྱིལ་དགོན་པ་ནས་སྐུ་ཞབས་ཁག་ཅིག་ཨ་མི་རི་ཀའི་མངའ་སྡེ་ཝི་ཇི་ནི་ཡ་ཧྥེར་ཕེག་སི་རྫོང་ཁོངས་ནང་ཡོད་པའི་འབྲི་གུང་བཀའ་བརྒྱུད་ཀྱི་ཆོས་ཚོགས་ནང་ཕེབས་རྗེས། ཁོང་རྣམ་ཚོས་ཕྱི་ཟླ་11པའི་ཚེས་23ནས་30བར་དུ་ཡང་ཆོས་ཕྱོགས་དང་རིག་གཞུང་གི་མཛད་རིམ་ཁག་ཅིག་བསྐྱངས་གནང་གི་འདུག། རྒྱ་གར་ལྡེ་ར་ལྡུན་གྱི་བཀྲ་ཤིས་འཁྱིལ་དགོན་པ་ནས་ཕེབས་པའི་དགེ་འདུན་པ་ཁག་ཅིག་གིས་ཨ་མི་རི་ཀའི་མངའ་སྡེ་ཝི་ཇི་ནི་ཡ་ཧྥེར་ཕེག་སི་རྫོང་ཁོངས་སུ་ཡོད་པའི་འབྲི་གུང་དྷརྨ་སུ་རི་ཡ་སེན་ཊར་ཞེས་པའི་འབྲི་གུང་བཀའ་བརྒྱུད་ཀྱི་ཆོས་ཚོགས་གསར་པ་དེའི་ནང་ཕྱི་ཟླ་11པའི་ཚེས་23ནས་30བར་དུ། དུས་ཡུན་ཉི་མ་བརྒྱད་ཙམ་རིང་ས་གནས་དེའི་ཁུལ་དུ་ཡོད་པའི་ཕྱི་རྒྱལ་དད་ལྡན་པ་ཁག་ཅིག་ལ་ནང་ཆོས་ངོ་སྤྲོད་དང་སངས་རྒྱས་སྨན་བླའི་དཀྱིལ་འཁོར་བཞེངས་པ། སྤྱན་རས་གཟིགས་དང་འབྲེལ་བའི་སྒོམ་ཉམས་ལེན། དེ་བཞིན་ཞྭ་ནག་གི་གར་འཆམ་སོགས་ཉི་མ་རེར་ཆོས་ཕྱོགས་ཀྱི་མཛད་འཆར་མི་འདྲ་བ་སྐྱོང་གནང་བཞིན་འདུག། ལྡེ་ར་ལྡུན་བཀྲ་ཤིས་འཁྱིལ་དགོན་པ་ནས་ཕེབས་པའི་སྐུ་ཞབས་བསྟན་པ་ཕུན་ཚོགས་ལགས་སུ་ད་རེས་ཆོས་ཕྱོགས་དང་རིག་གཞུང་གི་སྐོར་སྐྱོད་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ག་རེ་ཡིན་བཀའ་འདྲི་ཞུས་པར། སྐུ་ཞབས་བསྟན་པ་ཕུན་ཚོགས་ལགས་ཀྱིས་གསུངས་དོན། ད་ང་རང་ཚོ་འདི་ལ་སླེབས་དགོས་ཡས་ཀྱི་ཨ་རི་ལ་ཐེངས་མ་གསུམ་པ་རེད། ཨ་ནི་ང་རང་ཚོ་དམིགས་ཡུལ་འདི་གཙོ་བོ་འདི་ཨ་ནི་དགོན་པའི་གི་གྲྭ་ཚང་གི་ཨ་ནི་འཚོ་བའི་མཐུན་རྐྱེན་ཆེད་དུ་ཡིན། ཨ་ནི་ང་ཚོ་ལ་ད་གྲྭ་ཆུང་དད་ལྡན་མང་པོ་ཁོ་རང་ཚོ་གི་འཚོ་བ་དང་ཁོ་རང་གི་སློབ་སྦྱོང་གི་ཆེད་དུ་ཨ་ནི་ང་ཚོ་འདི་ཨ་རི་ལ་ཡོང་བཞིན་པ་འདི་ཡིན། ད་རེས་འདིར་ཕེབས་པའི་སྐུ་ཞབས་ཁོང་ཚོ་རྒྱ་གར་གྱི་མངའ་སྡེ་ཨུ་ཏར་ཁན་ཀལ་མན་ཀྲོན་ལྡེ་ར་ལྡུན་ས་གནས་སུ་ཡོད་པའི་བཀྲ་ཤིས་འཁྱིལ་དགོན་པ་ནས་ཡིན་པ་དང་། རྒྱ་གར་གྱི་བཀྲ་ཤིས་འཁྱིལ་དགོན་པའི་ནང་དེང་སང་དགེ་འདུན་པ་ཁྱོན་བསྡོམས་130ར་ཉེ་བ་ཡོད་གསུང་གི་འདུག། ད་རེས་གཟའ་ཟླ་བ་ནས་བཟུང་མཛད་རིམ་ག་རེ་ག་རེ་གནང་གི་ཡོད་ན། ང་ཚོ་དེ་བ་ད་ཨ་རི་ལ་ཡོད་དུས་ཙམ་ཨ་ནི་ད་ང་ཚོ་མཛད་རིམ་སྣ་ཁ་མང་པོ་ཡོད་རེད། དཔེར་ན་ད་རིག་གཞུང་གི་འཁྲབ་སྟོན་དང་ཨ་ནི་ད་ག་ནང་བཞིན་གྱི་ནང་ཆོས་ངོ་སྤྲོད་བྱེད་ཡ་དེ་གཙོ་བོ་དེ་ད་ཆོས་ལུགས་རིས་མེད་སྒང་ནས་དེ་འདྲའི་ནང་ཆོས་ངོ་སྤྲོད་བྱེད་ཡ་དེ་བྱས། ཨ་ནི་དེ་རྗེས་ལ་ནི་ང་རང་ཚོ་ཡང་ཅིག་མི་ཚོ་ལ་ཡང་འབྲེལ་བ་འདྲ་བོ་བྱས་བྱས་ཨ་ནི་མཐུན་རྐྱེན་འཚོལ་ཡ་བྱས་ཏེ་འདི་འདྲ་བོ་ཞིག་རེད། མ་གཞི་བྱས་ན་དཀྱིལ་འཁོར་ལ་རིགས་མང་པོ་ཡོད་པའི་ནང་ནས་ད་རེས་ཁྱེད་རང་ཚོས་སངས་རྒྱས་སྨན་བླའི་དཀྱིལ་འཁོར་བཞེངས་གནང་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ན། སྨན་བླའི་དཀྱིལ་འཁོར་བཞེངས་དགོས་ཡས་དེའི་རྒྱུ་མཚན་དེ་ད་ང་རང་ཚོ་ད་རེས་ཁ་སང་འཛམ་གླིང་འདི་ནང་ལ་ད་མི་མང་པོ་ཅིག་ལ་ད་ན་བའི་སྡུག་བསྔལ་ཡོད་ཙང་ན་ཚ་ཨ་ནི་སྔོན་མ་ལས་དཔེ་ད་ལྡབ་ལོག་གི་ད་མང་པོ་ཆགས་ཀྱི་ཡོད་ཙང་དེ་ཡི་ལ་དམིགས་ནས། ཨ་ནི་གཙོ་བོ་དམིགས་ནས་ང་རང་ཚོ་དེ་ལ་ཨ་ནི་སྨན་བླའི་དཀྱིལ་འཁོར་བཞེངས་ཡས་ཀྱི་ཨ་ནི་གཙོ་བོ་དམིགས་ཡུལ་འདྲ་བོ་དེ་འདྲ་རེད། བླ་བྲང་བཀྲ་ཤིས་འཁྱིལ་དགོན་པ་ནི་བོད་ཀྱི་ཨ་མདོ་བསང་ཆུ་ཁུལ་དུ་ཡོད་ཅིང་། རབ་བྱུང་12པའི་ས་གླང་སྤྱི་ལོ་1709ལོར་ཀུན་མཁྱེན་འཇམ་དབྱངས་བཞད་པ་དཔལ་ཤུལ་ངག་དབང་བརྩོན་འགྲུས་མཆོག་གིས་དགུང་གྲངས་64བཞེས་པའི་ཐོག་གསར་དུ་ཕྱག་བཏབ་གནང་མཛད་ཡོད་པ་རེད། གོང་གསལ་གྱི་གནས་ཚུལ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཏོང་གསར་འགོད་པ་ཚེ་བརྟན་རྡོ་རྗེ་དང་པར་ལེན་གནང་མཁན་པ་སངས་དོན་ལྡན་ལགས་ཡིན།